ད་དེ་རིང་གི་ད་ཅིག་གཙོ་བོ་ངེད་ཀྱི་ད་རེ་བ་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་ཨ་ནི་ཕྱི་རྒྱལ་སྤྱི་འཐུས་ཕོ་མོ་ཚང་མ་ལ་ཡ་ཏོག་ཙམ་རེ་སྐུལ་ཞུ་ཡ་ཡོད། རེ་སྐུལ་དེ་གང་ཡིན་ཟེར་ན་ད་ང་ཚོའི་ཕྱི་རྒྱལ་དེ་ཉིད་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཡ་ཏོག་ཙམ་ལྟ་འོང་དུས་ཙམ་པ་ལ་ཡ། ད་ཅིག་དེང་རབས་གཞོན་སྐྱེས་ད་ཕྲུ་གུ་ལོ་ཆུང་བ་དེ་ཚོ་གིས་ཅིག་བོད་སྐད་མ་ཤེས་མཁན་དང་བོད་ཡིག་མ་ཤེས་མཁན་ཞེ་པོ་ཅིག་མང་པོ་ཅིག་ཡོད་པ་དེ་ད་གསལ་པོ་ཆགས་ཤག་ཨ་ནི་བོད་པའི་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་དེ་འདྲའི་ད་ཅིག་དེ་གཙོ་བོ་དེ་ག་ནས་བརྟེན་ནས་ད་ཕྲུ་གུ་དེ་ཚོ་བོད་སྐད་དང་བོད་ཡིག་མ་ཤེས་མཁན་ཆགས་འགྲོ་འདུག་ལབ་ན་ནི་ཨ་ནི་དེ་ཕ་མ་གིས་ད་འགན་འཁུར་སྟངས་ལ་ཡ་ཞེ་དྲག་རག་ལས་བསྡད་ཅིག་ཆགས་ཤག་ཨ་ནི་ད་ཕ་མ་གིས་སོ་སོ་ནང་ལོགས་ལ་ཁྱིམ་ཚང་ནང་ལོགས་ཚུར་སླེབས་ཚར་དུས་ཕ་མ་དང་ཕྲུ་གུ་བར་བྱས། ཨ་ནི་སོ་སོ་སྤུན་ཀྱག་ཕན་ཚུན་ཡིན་ན་རེད། ཚང་མས་དེ་འདྲའི་བར་ལ་ཡ་ཨ་ནི་ནམ་རྒྱུན་བོད་སྐད་བེད་སྤྱོད་མ་བཏང་ནས་ཆགས་ནས་ཨ་ནི་ཕྲུ་གུ་བོད་སྐད་མ་ཤེས་མཁན་ཆགས་འགྲོ་འདུག་བ། ཨ་ནི་ད་ཅིག་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་བོད་སྐད་ཁོ་ཕྱི་རྒྱལ་ལུང་པ་ལ་སྐྱེས་མཁན་ཡིན་པ་གཅིག་པ་ལ་གང་ཞིག་ལ་བོད་སྐད་ཤེས་མཁན་དང་མ་ཤེས་མཁན་རིགས་གཉིས་ཡོད་རེད། དེ་གཉིས་ཁྱད་པར་ག་ཅི་ནས་ཆགས་སོང་རེད་ཟེར་ན། པ་ཕ་ཨ་མ་གི་འགན་འཁུར་སྟངས་ཀྱི་ཐོག་ནས་ཨ་ནི་ཕྲུ་གུ་དེ་བོད་པ་ཡག་པོ་ཅིག་བཟོ་ཐུབ་ཡོད་མེད་ཀྱི་ཐོག་ལ་ཡང་རག་ལས་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཕྲུ་གུ་དེ་ནམ་རྒྱུན་ཕྱི་རྒྱལ་དེ་འདྲའི་མི་མཉམ་དུ་ལ་ཡ་ཏོག་ཙམ་སློབ་གྲྭ་དང་ཏོག་ཙམ་འགྲོ་བཞག་དགོས་རེད། དགོང་དག་ཚུར་ནང་སླེབས་དུས་ཙམ་པ་ལ་ཡ་ད་ཨ་ནི་བོད་སྐད་མ་བརྒྱབ་ན་བོད་སྐད་རྒྱག་ཡ་གི་ད་ལུགས་དུས་ཚོད་དུ་མ་སོང་ན་མེད་དུས་ཙམ་པ་ལ་ཡ་ང་ཚོས་ངེས་པར་དུ་ཨ་ནི་ཕྲུ་གུ་དང་ཕ་མ་གི་བར་དང་ཨ་ནི་སྤུན་ཀྱག་ཕན་ཚུན་བོད་པ་ཕན་ཚུན་ཐུག་དུས་ཙམ་པ་ལ་ཡ་ང་ཚོས་བོད་སྐད་ཡིན་མུས་ཨ་ནི་ད་ཡ་གང་ལྟར་ངེས་པར་དུ་ད་བོད་སྐད་བེད་སྤྱོད་གཏོང་དགོས་འདུག་ཨ་ནི་ད་ཅིག་སྤྱི་ཚོགས་ནང་ལ་ཡ་ད་ལྟ་ཕྱི་རྒྱལ་ཡོད་མཁན་གྱི་ད་མི་བོད་པའི་སྤྱི་ཚོགས་ནང་ལ་ཡ་ཏོག་ཙམ་ཉམས་ཞིབ་བྱེད་ཙམ་པ་ལ་ཡ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་བོད་སྐད་མ་ཤེས་མཁན་གྱི་བོད་པ་དེ་བོད་པ་འདུས་ས་དང་དེ་འདྲའི་ཁོར་ཡུག་གི་ནང་ལ་ཡ་ད་ཡོང་འདོད་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་བོད་པ་ཡིན་པ་གང་ཞིག་ལ་བོད་སྐད་མ་ཤེས་དུས་ཁོ་རང་བའི་པམ་ཤོ་ཨ་ནི་ཅིག་དེ་འདྲ་ཡིན་དུས་ཟེར་ན་བོད་པ་མ་ཡིན་པའི་འདྲ་བོ་ཆགས་འགྲོ་གི་རེད་བ། ད་ལྟ་ང་ཚོ་དུས་ད་ཅིག་རང་དབང་དང་རང་བཙན་ཤོར་ནས་མི་ལོ་60་ནང་ལ་ཡ་ད་བོད་སྐད་མ་ཤེས་མཁན་ཆགས་ཟེར་ན་ཨ་ནི་དེའི་གཞུག་གུ་དེ་ང་ཚོ་ལོ་60་བསྡད་དགོས་ན་ཨ་ནི་ཧ་ལམ་ཕྱི་རྒྱལ་དེ་གཉིས་ཚང་མ་ཅིག་བོད་པ་མ་ཡིན་པའི་འདྲ་བོ་ཆགས་འགྲོ་ཟེར་བ། དེ་འདྲའི་ཉེན་ཁ་ཅིག་ད་མཐོང་གི་མཐོང་གི་ལ་ང་ཚོ་དེ་ལ་ཡ་གཟབ་གཟབ་མ་བྱས་ན་རྩ་བ་ཉིད་ནས་ཡོང་ཡ་མི་འདུག་ཨ་ནི་ངེས་པར་དུ་ང་ཚོ་ཕྱི་སྡོད་བོད་མི་ཚང་མ་གིས་ནམ་རྒྱུན་ནང་ལོགས་ལ་ཨ་ནི་བོད་པ་ཕན་ཚུན་དང་ཕྲུ་གུ་ཨ་མ་གི་བར་ལ་ཡ་ངེས་པར་དུ་བོད་ཡིག་ག་ས་བོད་སྐད་བེད་སྤྱོད་གཏོང་དགོས་ཡ་དང་ཨ་ནི་ཕྲུ་གུ་ལ་བོད་ཡིག་ཏུ་དོ་སྣང་བྱེད་དགོས་ཡ་དེ་ངེས་པར་དུ་ཞེ་དྲག་གི་རྩ་ཆེན་པོ་རེད་ཤག་ཨ་ནི་ངེད་ཀྱི་རེ་བ་དེ་ང་ད་རེ་བ་ཞུ་མཁན་གྱི་མདོག་དང་ནི་དེ་འདྲའི་ནུས་པ་དང་དེ་འདྲའི་མ་ལྟོས་པ་ངས་བཤད་རྒྱག་རྒྱུ་དེ་དངོས་གནས་དྲང་གནས་བོད་ཀྱི་ཅིག་ཆོས་དང་རིག་གཞུང་མི་འདུག་བོད་བསྟན་པ་ཆབ་སྲིད་ལ་ཡ་ཤ་ཞེན་བྱས་ནས་བཤད་རྒྱག་པ་ཅིག་ཡིན་པ་ཨ་ནི་ཚང་མས་ཀྱི་དགོངས་པ་བཞེས་ནས་ངས་བཤད་རྒྱག་རྒྱུ་སྐད་ཆ་དེ་ཏོག་ཙམ་དོ་སྣང་བྱེད་རོགས་ཞུ་ཡ་ཡིན། ཐུགས་རྗེ་གནང་།